ཀློག་གི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་དཔེ་ཀློག་གི་ལེ་ཚན་འདིའི་ནང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་གཙང་ཕྲུག་སྟོབས་ལགས་ལྷན་དུ་བཀའ་མོལ་ཞུ་གི་ཡིན། སོང་ཙང་ད་རེས་ཀྱི་ལས་རིམ་འདིའི་ཐོག་ལ་ཡང་རྒན་ལགས་ལྷན་དུ་བཀའ་མོལ་ཞུ་ཡ་དེ། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་བསྟི་གནས་ཁང་གིས་རྩོམ་སྒྲིག་ཞུས་པའི་གཉའ་ནང་ཚོང་འདུས་པའི་བུ་ཚ་རྒྱལ་ཁམས་པ་ཆེ་བའི་ཨ་ནི་ཕྱག་དེབ་གཉིས་པ་དེའི་སྒང་ལ་ཡང་བཀའ་མོལ་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་རྒན་ལགས་བཀའ་འདྲི་ཞུ་ཡ་དེ། ད་ང་ཚོའི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚོ་ལ་ཡང་ང་ཚོའི་ཕྱག་དེབ་དེའི་རྩོམ་པ་པོ་ངོ་སྤྲོད་སྙིང་བསྡུས་ཅིག་དང་། ཨ་ནི་ཕྱག་དེབ་འདིའི་ནང་ལོགས་ལ་ཡང་ད་ཅིག་བརྗོད་དོན་སྙིང་པོ་རེ་ཞིག་ག་རེ་འཁོད་ན་དེ་སྙིང་བསྡུས་ཤིག་གསུང་རོགས་གནང་རྒན་ལགས། དེ་རིང་གི་ང་ཚོའི་བརྗོད་གཞི་གི་ཕྱག་དེབ་དེའི་རྩོམ་པ་པོ་ད་གཞུང་ཞབས་ཟུར་པ་རིན་ཆེན་དར་ལུ་ལགས་ཞུ་གི་རེད་བ། ད་ཁོང་རང་ཆ་བཞག་པ་ཡིན་ན་སྤྱིར་བཏང་གི་གཉའ་ནམ་ལ་འཁྲུངས་གནང་འདུག་བ། ང་ཚོས་ད་གཉའ་ནམ་ཟེར་དུས་སྐབས་སུ་ད་བོད་ཀྱི་ཨ་ནི་དབུས་གཙང་ངོས་ཀྱི་གཙང་གི་སྟོད་ཨ་ནི་གཉའ་ནམ་དེ་རེད་བ། ཨ་ནི་ད་འབུ་རས་པ་ཞུ་མཁན་ཞིག་འདུག་བ། གཉའ་ནམ་ཅིག་ད་འདི་གི་འབུ་རས་པ་ཞེས་པའི་ཁྱིམ་ཚང་དེ་ཡང་གཉའ་ནམ་ནང་ནས་ག་རེ་ཟེར་ན་ད་ང་ཚོའི་གི་གཞུང་སྒེར་ཆོས་གསུམ་གྱི་ཁྱབ་ཁོངས་ནས་ཨ་ནི་ག་རེ་ཟེར་ན་ཁྲལ་པ་དེ་འདྲ་ཏོག་ཙམ་ཆེ་བ་དེ་འདྲ་ཞིག་མིན་འགྲོ་བསམ་བསམ་འདུག་ཁོང་རང་གི་ཡིག་ཆའི་པ་ཅིག་ལོ་རྒྱུས་དེ་ལ་བལྟས་པ་ཡིན་པ་ཡིན་ན་ཁྱིམ་ཚང་ཏོག་ཙམ་དྲག་ག་ཟེར་བཤད་འདུག་བ། འོ་དེ་འདྲས་བཤད་དུས་སུ་ཕལ་ཆེར་ཅིག་ཁྲལ་པ་དྲག་གྲས་དེ་འདྲས་ག་རེ་ཟེར་ན་ཁྲལ་པ་དྲག་གྲས་དེ་ཚོ་ལ་ཡིག་རྩིས་སློབ་སྦྱོང་བྱེད་ཀྱི་གོ་སྐབས་ཅིག་རག་གི་འདུག་བ། ངོ་མ་འོ་དེ་འདྲས་ཅིག་ཨ་ནི་ཅིག་ལ་འཁྲུངས། ཨ་ནི་བོད་ཤོར་བའི་རྗེས་ལ་རྒྱ་གར་ནང་ཚུར་སླེབས་བྱས་ཨ་ནི་ད་ང་ཚོའི་བཙན་བྱོལ་གྱི་སློབ་སྦྱོང་དེ་ཚོ་རག་བྱས་ད་བོད་གཞུང་ལ་ཞབས་ཕྱི་ཞུ་མཁན་གྱི་གཞུང་ཞབས་ཐོག་མའི་གྲས་ཀྱི་ད་ང་ཚོའི་གི་ཆ་ཨ་ནི་དོན་གཅོད་ཀྱི་གནས་རིམ་བར་དུ་སོ་སོའི་གཞུང་གི་ཞབས་ཕྱི་ཞུས་བྱས་ཨ་ནི་མཐའ་མ་དེ་རྒན་ཡོལ་དུ་ཕེབས་བྱས། ད་དམིགས་བསལ་ཁོ་རང་ལ་ག་རེ་འདུག་ཟེར་ན་ང་རང་གི་བསམ་པའི་ནང་ལ་གཞུང་ཞབས་གཞན་པ་དང་མི་འདྲ་བའི་དམིགས་བསལ་ག་རེ་ཟེར་ན་ང་ཚོའི་རིག་གནས་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཐུགས་སྣང་ཆེན་པོ་ཡོད་པའི་གི་མི་ཞིག་ཡིན་པ་ལ་ཚོར་སྣང་ཤུགས་ཆེ་བོ་བྱུང་། ད་དེབ་འདིའི་ནང་བརྗོད་དོན་གཙོ་བོ་དེ་དེ་ལས་དེབ་འདིའི་ནང་བརྗོད་དོན་གཙོ་བོ་དེ་འདི་འདྲས་ལ་ཅིག་བཀོད་གནང་འདུག་གཞི་རྩའི་ཁོང་རང་གི་མི་ཚེའི་ལོ་རྒྱུས་དང་ཡིན་པ་གང་ཞིག་ལ་གཙོ་ཆེ་ཤོས་དེ་ང་ཚོའི་གི་བལ་ཡུལ་ནང་གི་བོད་མིའི་གི་ཅིག་སྤྱི་ཚོགས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་འཕེལ་རིམ་དང་ད་འདི་གི་འཕེལ་རིམ་འདིའི་ནང་ནས་ང་ཚོའི་གི་གཞིས་ཆགས་རེད། ཚོགས་པ་སྐྱིད་སྡུག་རེད། དེ་ག་ནང་བཞིན་གྱི་སློབ་གྲྭ་རེད། དེ་ག་ནང་བཞིན་གྱི་བཟོ་གྲྭ་ཁག་རེད། འདི་ཚོའི་གི་འཕེལ་རིམ་དང་ནི་མདོར་བསྡུས་ནས་བཤད་ན་བལ་ཡུལ་ནང་ལ་ད་ལོ་ངོ་60་ཙམ་ནང་ལ་བོད་པའི་གི་བཙན་བྱོལ་གྱི་བོད་པའི་དེ་ཚོའི་གི་འཚོ་གནས་དང་དེ་ཚོའི་གི་རིག་གཞུང་དང་དེ་ཚོའི་གི་དཔལ་འབྱོར་དང་དེ་ཚོའི་གི་ཆབ་སྲིད་ཀྱི་ཐོབ་ཐང་དེ་ཚོའི་གི་གནས་བབ་དེ་ད་ག་འདྲ་ཞིག་ཡིན་མིན་དེ་འབུར་ལ་བཏོན་བྱས་བཤད་བཞག་རྒྱུ་ལ་ཚོར་ས། འོ་དེ་བྱས་ཙང་མདོར་བསྡུས་ནས་བཤད་ན་ལོ་60་ནང་གི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་གི་བལ་ཡུལ་ནང་གི་བཙན་བྱོལ་སྤྱི་ཚོགས་ཀྱི་ད་ལོ་རྒྱུས་བལྟ་དགོས་བྱུང་ན་ཨ་ནི་དེ་ལ་བལྟས་པ་ན་སྙིང་རྗེ་པོ་དང་ཁུ་བསྡུས་པོ་དང་ཨ་ནི་ཁ་གསལ་པོ་འོ་འདི་འདྲས་ཅིག་གི་ད་ནང་དོན་གཙོ་བོ་ལ་དེ་འདྲས་ཅིག་འཁོད་ཤག་བསམ་བསམ་ལ་ཅིག་ད་དེ་ནས་རྒན་ལགས་ཅིག་ད་ལྟ་དེབ་དེའི་ནང་ལོགས་ལ་ཡང་ཅིག་ག་རེ་འཁོད་འདུག་ཟེར་ན་ད་བོད་ནང་ལོགས་ལ་ཡང་དུས་འགྱུར་གྱི་རྗེས་ལ་ཡང་ཨ་ནི་ད་བོད་ཀྱི་དགོན་པ་མང་པོ་ཅིག་གི་ནང་རྟེན་རྩ་ཆེན་པོ་དེ་འདྲ་མང་པོ་ཅིག་ཚུར་བལ་ཡུལ་དུ་བ་ཨོ། ཨ་ནི་བལ་ཡུལ་ནས་ཡང་ཅིག་བལ་ཡུལ་དོན་གཅོད་བརྒྱུད་བྱས་དེ་འདྲའི་གཞུང་ལ་རྩིས་འབུལ་ཞུས་པ་རེད་ཟེར་ཡག་གི་གནས་ཚུལ་དེ་འདྲའི་འདུག་དེ་བྱེད་དུས་ཙམ་པ་དེ་འདྲའི་གི་སྐོར་ལ་ཡང་ད་ཅིག་ནང་རྟེན་དེ་ཚོ་གཙོ་བོའི་གི་ད་ཡོང་ཁུངས་ག་ནས་ཡར་ཅིག་ཡོང་ཡོད་ན་ད་ལྟའི་ཆ་ལ་ཡིན་མིན་ན་ད་ཅིག་ས་ཆ་འདྲ་བོ་ག་བ་ལ་ཅིག་བཞུགས་བསྡད་ཡོད་ན། རེད་རེད། ད་ང་རང་ཚོའི་བཙན་བྱོལ་ནང་ལ་ཅིག་སྔོན་མའི་བོད་མ་ཤོར་གོང་གི་བོད་ཀྱི་ད་རིག་དངོས་ག་ལ་གང་འཚམ་ཅིག་ཚུར་ཅིག་སླེབས་བསྡད་ཡོད་རེད། ད་སླེབས་བསྡད་རྒྱུ་དེ་གཙོ་བོ་དེ་ག་རེ་ཟེར་ན་རྒྱ་གར་བལ་ཡུལ་འབྲུག་འདི་ཚོའི་གི་ས་མཚམས་ལ་ཡོད་རྒྱུ་གི་ཨ་ནི་བོད་པའི་གི་ད་ཉེ་འཁྲིས་བོད་ཀྱི་ལྷོ་ཕྱོགས་དང་ད་ནུབ་ཕྱོགས་ཀྱི་ས་ཆ་དེ་ལ་ཡོད་རྒྱུ་གི་བོད་མི་དེ་ཚོ་ཚུར་ཁྱེར་བཞག་རྒྱུ་ཞིག་རེད་བ། བྱས་ཙང་ད་དེ་འདི་ང་རང་ཚོ་དེ་ལ་ཕྱག་དེབ་དེ་ལ་གསལ་བཞག་རྒྱུ་གི་གཙོ་བོ་དེ་ང་ཚོའི་གི་རིག་དངོས་དེ་ཚོ་གཙོ་ཆེ་ཤོས་དེ་བལ་ཡུལ་ནང་སླེབས་བཞག་རྒྱུ་དེ་ཚོ་རེད་དོ། ད་བལ་ཡུལ་ནང་སླེབས་བཞག་རྒྱུ་དེ་སྐབས་སུ་བལ་ཡུལ་གྱི་ས་ཆ་ཉེ་ཤོས་དེ་གཉའ་ནམ། དིང་རི། གཏིང་སྐྱེས། སྐྱིད་རོང་། ཙོང་ཁ། ས་དགའ། ད་འདི་ཚོ་གྲས་བལ་ཡུལ་དང་མཉམ་པོ་ག་རེ་ཟེར་ན་དེ་ས་འབྲེལ་ཆགས་བསྡད་ཡོད་རེད། དེ་ས་འབྲེལ་ཆགས་དུས་རང་བཞིན་གྱི་དུས་ཚོད་ཀྱི་དགོན་པ་ཆེ་ཁག་དཔེ་བཞག་ན་གཉའ་ནམ་འཕེལ་རྒྱས་གླིང་ཟེར་གྱི་ཙོང་ཁ་ཆོས་སྡེ། དེ་ག་ནང་གཏིང་སྐྱེས་དགོན་པ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་དིང་རི་ཤེལ་དཀར་དགོན་པ་ཡོད་རེད། དེ་ག་ནང་བཞིན་གྱི་སྐྱིད་རོང་ལ་འཕགས་པ་དགོན་དང་ག་རེ་ཟེར་ན་དེ་ག་ནང་བཞིན་གྱི་སྐྱིད་རོང་གི་བསམ་གཏན་གླིང་། ད་དགོན་པ་མང་པོ་ཞེ་པོ་ཅིག་ར། དེ་ག་ནང་བཞིན་ས་དགའ་ལ་ག་རེ་ཟེར་ན་དེ་ཡོད་རེད། གྲོ་ཤོད་ཡང་ལབ་ཀྱི་རེད། སྔོན་མ་བྱས་ན་དེ་ཤ་བྱས་ན་ས་དགའ་ར། ང་ཚོའི་འོ་འདི་ཚོའི་ལ་དགོན་པ་མང་པོ་ཞིག་ཡོད་རེད་བ། བྱས་ཙང་འདི་ཚོའི་གི་སྐུ་གསུང་ཐུགས་རྟེན་མང་པོ་ཞིག་སྐབས་དེ་དུས་59་ལོ་ལ་ད་ ཁྲོས་མ་དེ་ལ་ཕེབས་མྱོང་མཁན་འདི་ཚོའི་གི་སྐུ་གསུང་ཐུགས་རྟེན་མང་པོ་ཞིག་ཚུར་བསྣམས་ཡོད་ར། ད་ང་ཚོའི་རྡོག་རྡོག་གསལ་ཆེ་ཤོས་ལ་བྱས་པ་ཞིག་ན་ཉེ་ཆར་ང་ཚོ་ལ་ད་མཇལ་ཁ་ཐོབ་པའི་གི་སྐྱིད་རོང་ཇོ་བོ་ལྟ་བུ་ར། བྱས་ཙང་དེ་ཚང་མ་ལ་སྐབས་དེ་དུས་ཚུར་ཁོ་ཚོས་གི་གདན་འདྲེན་ཞུས་བཞག་རྒྱུ་རེད་བ། དེ་འདྲས་ཀྱི་རིག་དངོས་མང་པོ་ཅིག་ད་བལ་ཡུལ་ནང་སླེབས། བལ་ཡུལ་ནང་སླེབས་ཡོང་དུས་སྐབས་སུ་ད་དེ་བཅུག་ས་བས་དང་ནི་ག་རེ་ཟེར་ན་དེ་ཉར་ས་ཅིག་ང་ཚོ་ལ་ཡོད་མ་རེད། སོ་སོས་ཀྱི་ལྟོ་གོས་ཁྱོང་ཚོ་ཁྱོང་ཚོ་རེད་བ། དེ་འདྲས་བྱེད་དུས་སྐབས་སུ་སྐབས་དེ་དུས་ཀྱི་ད་མི་དེ་ཚོས་ཀྱི་ད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་ཡས་ཀྱི་སོ་སོ་ལས་བས་དེ་ཅིག་མིའི་ལུང་པ་ལ་ད་ཁང་པ་རྒྱག་ས་ཅིག་དང་མདོར་བསྡུ་ན་གུར་རྒྱག་ས་ཅིག་ཡོད་མེད་ཡོད་ཅེས་རེད་བ། འོ་དེ་བས་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་དེ་དོན་གཅོད་ལ་འདུག་སེ་སྤོས་གནང་འདུག་བ། ད་དོན་གཅོད་ཀྱི་ཚུར་བཏང་གནང་ཡོང་དུས་སྐབས་སུ་ཨ་ནི་འགའ་ཤས་ཅིག་ད་ལྟ་ང་ཚོའི་གི་བོད་ཀྱི་དཔེ་མཛོད་ཁང་ལ་མང་པོ་ཅིག་འདུག་དེ་ག་ནང་བཞིན་གྱི་ལྡི་ལི་ང་ཚོའི་ག་རེ་ཟེར་ན་བོད་ཁང་ཡོད་རེད་བ། འོ་འདིའི་ནང་ལ་སྐུ་གསུང་ཐུགས་རྟེན་མང་པོ་ཅིག་འདུག་དེ་ཚོ་སྤྲད་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ང་ཚོར་ཆགས་བསྡད་ཤག་དེ་ག་ནང་བཞིན་གྱི་ང་ཚོའི་གསུང་རབ་ལ་བྱས་ན་ཕུ་བྲག་བཀའ་འགྱུར་ལབ་མཁན་ཞིག་ཡོད་རེད། བྱས་ཙང་ཕུ་བྲག་གི་ག་རེ་ཟེར་ན་བཀའ་བསྟན་དེ་ཚོ་ཚུར་ཅིག་དབོར་ཐུབ་ཅིག་ཕུ་བྲག་བཀའ་བསྟན་བསྟན་འགྱུར་རེད་བཀའ་འགྱུར་རེད་ད་ངས་དྲན་པ་ཡང་གསོས་མི་འདུག་ཕུ་བྲག་གི་ཕལ་ཆེར་བཀའ་བསྟན་གཅིག་རེད། དེ་ཚོ་ཚུར་དབོར་ཡོང་ཅིག་དེ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་འདུག་བ། ཕུ་བྲག་གི་བཀའ་བསྟན་དེ་ག་རེ་ཟེར་ད་ང་ཚོ་ལ་བཙན་བྱོལ་ནང་ལ་བཀའ་བསྟན་ཚུར་དབོར་ཐུབ་པའི་ཟེར་ན་འདྲ་ཅིག་རུག་རུག་ལུགས་སྲོལ་དུ་ཡག་ཤོས་དུ་གཅིག་ཆགས་ཏེ་དེ་ཕལ་ཆེར་བོད་ཀྱི་དཔེ་མཛོད་ཁང་ལ་ཡོད་རེད། དེ་བཀའ་བསྟན་ཕུ་བྲག་དེ་བོད་དཔེ་མཛོད་ཁང་གི་ད་བཀའ་བསྟན་གྱི་ནང་ནས་སོ་སོ་ལ་བདག་དབང་ཡོད་ཀྱོག་ཟེར་ན་འདྲ་གཞན་དང་མི་འདྲ་བའི་གི་ངོ་མ་དེ་ཕལ་ཆེར་བོད་ཀྱི་དཔེ་མཛོད་ཁང་ལ་ཡོད་ཀྱོག་ཕུ་བྲག་བཀའ་འགྱུར་དེ་རེད། བཀའ་བསྟན་དེ་ད་དེ་རྒན་བྱམས་པ་བསམ་གཏན་ཝཱ་ར་ཎ་སི་གི་དེ་འདྲ་རྒན་བྱམས་པ་བསམ་གཏན་གྱི་དབྱེ་ཞིབ་དེ་འདྲ་དང་ཞིབ་འཇུག་གི་དཀར་ཆག་དེ་ལ་ཞིབ་འཇུག་དེ་འདྲ་གནང་རྗེས་རྒན་ལགས་ཀྱིས་ཚད་མཐོའི་གི་གདེང་འཇོག་ཞེ་པོ་ཅིག་གནང་གི་འདུག་ཕུ་བྲག་གི་དེ་ལ་གཞན་དང་མི་འདྲ་བའི་གི་ད་ཆོས་ཚན་དང་གཞན་པ་ལ་མེད་ཀྱོག་དེ་ཆོས་ཚན་དེ་འདྲ་མང་པོ་ཡོད་ས་རེད། ད་དེ་ནས་ད་ལྟ་དེབ་འདིའི་ནང་ལོགས་ལ་ཡང་ཅིག་གནད་དོན་གལ་ཆེན་པོ་ཅིག་ག་རེ་གསུངས་ན་ད་གློ་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་འདི་ན་དེ་བྲིས་ཤག་དེ་བྱེད་དུས་ཙམ་པ་རྒན་ལགས་ཁྱེད་རང་གིས་ད་དེ་ཅིག་ལྗགས་ཀློག་གནང་ཚར་དུས་ཙམ་ལ་ཡང་དེའི་ནང་ལོགས་ལ་ཡང་ད་ཅིག་གློ་སྒྲིག་འཛུགས་ཐོག་མར་ག་འདྲས་ཆགས་འདུག་ད་ག་ནང་བཞིན་སྒྲིག་འཛུགས་ཁོ་རང་གི་ངོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། དེ་དང་མཉམ་དུ་ཨ་ནི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡང་ད་ཅིག་ཁོངས་མི་སུ་རེད་ཤག་དེ་ཚོ་ག་ནས་ག་ནས་རེད་ཆགས་ཡོད་ན་ག་ལ། རེད། ད་གློ་སྒྲིག་འཛུགས་སྤྱི་བཏང་གི་དེའི་ནང་ལ་བྲིས་གནང་ཤག་ད་དེའི་ནང་ལ་བྲིས་གནང་ཡ་དེ་གཙོ་ཆེ་ཤོས་དེ་ཕ་ཡི་དེ་ཚོ་ལ་སྔོན་མའི་གི་བྲིས་རྒྱུ་དེ་ཚོའི་ནང་ལ་ནོར་བ་འཁྲུལ་བ་དེ་འདྲ་ཡོང་ཆོག་གི་རེད་བ། འདི་ཚོ་ལ་ག་རེ་ཟེར་ན་ཕ་ཡི་དེ་ནོར་འཁྲུལ་ཅིག་སྐྱོན་སེལ་ཟེར་དགོས་རེད། འོ་དེ་འདྲ་གནང་རྒྱུ་ཅིག་རེད་འདུག་བ། གཞི་རྩའི་གི་ད་གློ་སྒྲིག་འཛུགས་ཀྱི་དེབ་ཟེར་ན་མང་ཤོས་དང་ཡག་ཤོས་ལོ་ཅིག་དེ་འདྲ་ཨ་མྱེས་རྨ་ཆེན་གྱི་བཏོན་གནང་མྱོང་གི་བཙན་རྒོལ་རྒྱལ་སྐྱོབ་ལབ་མཁན་ཞིག་དྲུང་ཡིག་ལྷ་མོ་ཚེ་རིང་གིས་ད་གློ་སྒྲིག་འཛུགས་ཀྱི་གཙོ་བོའི་གི་མི་སྣ་ཆགས་ར། ཁོ་རང་གིས་ད་ཧ་ལམ་དེབ་ཕྲེང་བརྒྱད་པ་དགུ་པ་ཞིག་སླེབས་ཡོད། དེ་འདྲ་ཞིག་ཕལ་ཆེར་བདུན་པ་ནས་སླེབས་ཚར་རེད། ད་བརྒྱད་པ་དགུ་པ་ཕལ་ཆེར་སླེབས་ཡོད་ཀྱི་རེད། དེ་འདྲ་ཞིག་ཕལ་ཆེར་ཡོད་རེད་བ། འདི་ག་ནང་བཞིན་གྱི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་ག་རེ་ཟེར་ན་ཕྱག་དེབ་ནང་ལ་གློ་སྒྲིག་འཛུགས་སྐོར་ག་ལ་གང་འཚམ་ཞིག་ཡོད་རེད། ད་ལྟ་ང་རང་ཚོ་འདིའི་ནང་ལ་ད་སྔོན་མའི་གི་ང་ཚོའི་གློ་སྒྲིག་འཛུགས་སྐོར་ལ་ཅིག་ཁ་མ་གསལ་བ་དང་ཨ་ནི་ནོར་འཁྲུལ་ཤོར་རྒྱུ་དེ་འདྲ་ཡོང་གི་ར། ཁོ་ག་རེ་ཟེར་ན་ལོ་རྒྱུས་ལབ་ཡ་དེ་དེ་འདྲ་ཡོང་ཆོག་གི་རེད་བ། འདི་ཚོ་ལ་ཁོ་རང་གིས་ཕ་ཡི་དེ་ཁ་གསལ་པོ་བཟོས་ཐུབ་ཡ་དང་ཁོ་རང་ཕ་ཡི་དེ་ལ་ཅིག་ཕེབས་འདུག་བ། གློ་སྒྲིག་འཛུགས་ག་རེ་ཟེར་ན་ང་ཚོའི་ཅིག་ཕལ་ཆེར་བོད་ཀྱི་སྤྱི་འཐུས་ཅིག་དང་བཀའ་བློན་ཅིག་ཨ་ལགས་འཇིགས་མེད་སྐབས་དེ་དུས་སྤྱི་འཐུས་རེད་བཀའ་བློན་རེད་ཅིག་རེད་འདུག་ཨ་ནི་གཞན་པ་ཅིག་འདུག་ཁོ་ཚོའི་ཕྱག་རོགས་ལ་ཁོ་རང་དེ་འདྲ་རིན་ཆེན་ཐར་ལོ་ལགས་ཁོ་རང་ཕ་ཡུལ་ཅིག་ལ་ཕེབས་དོན་གཅོད་ཀྱི་ཅིག་རེད་འདུག་ལས་བྱེད་རེད་འདུག་འོ་འདི་གི་ཕྱག་རོགས་ལ་ཕེབས་རྗེས་ནི་གློ་སྒྲིག་འཛུགས་དང་འདི་དེ་གློ་ཚད་རོགས་དང་འདི་དེ་གཡས་གཡོན་དུ་ལ་ཕེབས་ཡོང་དུས་སྐབས་སུ་ཨ་ནི་མཁྱེན་རྟོགས་བྱུང་རྒྱུ་དང་གནས་ཚུལ་བྱུང་རྒྱུ། ཨ་ནི་ཕྱིས་ལ་ཁོ་རང་དམིགས་བསལ་ཕ་ཡུལ་ལ་མང་ཆེ་བཞུགས་ཀྱི་འདུག་བ། བཞུགས་པ་དང་དོ་སྣང་ཡོད་པ་དེ་འདྲའི་དོ་སྣང་བྱས་རྗེས་ནི་ཁོ་ཞིབ་འཇུག་ཁ་གསལ་པོ་ཡོད་རྒྱུ་ཁ་གསལ་བཟོ་རྒྱུ་དེ་འདྲ་མང་པོ་འདུག་ཅེས་གློ་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཙོ་བོ་དེ་ང་ཚོའི་གི་བཙན་རྒོལ་རྒྱལ་སྐྱོབ་ལབ་མཁན་དེ་རེད། ག་ཟེར་ན་རྒྱ་ནག་ལས་ཕར་དམག་བརྒྱབ་ཅིག་ཨ་ནི་ང་ཚོའི་བོད་པའི་ས་ཆ་ཚུར་ལེན་ཐུབ་པའི་གི་གཙོ་བོའི་གི་དམིགས་ཡུལ་དེ་དེ་རེད་བ། སྒྲིག་འཛུགས་དེ་གི་དམིགས་ཡུལ་དེ་དེ་རེད། ད་སྒྲིག་འཛུགས་འདིའི་ནང་ལ་མི་སྣ་མང་ཆེ་ཅིག་ག་རེ་ཟེར་ན་ད་སྔོན་མའི་ཆུ་བཞི་སྒང་དྲུག་གི་ཅིག་བོད་ནང་ལ་ཆུ་བཞི་སྒང་དྲུག་ཡོད་རེད་བ། འདི་མང་པོ་ཅིག་ཚུར་བཙན་བྱོལ་ནང་སླེབས་ཅིག་འདི་ཚོའི་སྒྲིག་འཛུགས་དེ་ཤུགས་ཆེ་སྟེ་ཨ་ནི་གློ་སྒྲིག་འཛུགས་ཀྱི་སྒྲིག་འཛུགས་དེའི་ནང་ལ་རིམ་པས་ཀྱི་ཕ་ཡི་གི་སྔོན་མའི་གི་ག་རེ་ཟེར་ན་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་སྒྲིག་འཛུགས་ཀྱི་མི་ཁོངས་མང་ཆེ་ཅིག་རང་བཞིན་གྱི་གློ་སྒྲིག་འཛུགས་ལ་ཕར་སླེབས་བསྡད་རྒྱུ་བཟོ་འདྲ་ཞིག་ཆགས་བསྡད་ཡོད། ད་སྒྲིག་མང་ཆེ་ཤོས་དེ་ཁོངས་མི་འདི་འདྲ་ཅིག་ནི་ཆགས་བསྡད་ཤག་ད་དེ་མ་ཡིན་པའི་གི་རེ་ཐང་གཉིས་གསུམ་ཞིག་ནས་ར་ནི་གཞན་པ་དེ་ནི་ཁ་ས་ཁ་ནས་ཡོང་ཆོག་གི་རེད་བ། གསར་དུ་ཕར་ཞུགས་མཁན་དེ་འདྲ་ཡོང་ཆོག་གི་རེད་བ། འོ་འདི་འདྲས་ཅིག་རེད་འདུག་ད་ངས་འདིའི་ནང་ལ་བལྟས་ཚུལ་ངས་གི་ཁ་གསལ་བ་ཟེར་ན་འདྲ་ཅིག་དམིགས་བསལ་ལོ་ཅིག་ལ་ནམ་རྒྱུན་གློ་སྒྲིག་འཛུགས་ཀྱི་འགོ་ཁྲིད་གཙོ་བོ་ད་ལྟ་ང་ཚོའི་རྒྱ་རྡོ་དབང་འདུས་ཞུ་མཁན་ཅིག་འདུག་བ། ཁོང་རང་ང་རང་ཚོའི་ཅིག་ནང་ཚོགས་ཀྱི་ཅིག་ཀྲོང་རེད་ཟེར་ང་དེ་འདྲ་གོ་མྱོང་ཡོད། བྱས་ཙང་དེ་ལས་ཁོ་རང་གི་ཕྱག་དེབ་འདིའི་ནང་ལ་ཁ་གསལ་བོ་བྱས་རྗེས་འདི་ནང་ཚོགས་ཀྱི་ཅིག་ཀྲོང་མ་ཡིན་པ་དེ་ འདུག་སེ་ད་ཕེ་དེ་བློ་འདྲི་ཚུལ་དེ་ལ་མཐའ་མ་དེ་ནེ་པ་ལི་དང་དེ་ཚོས་ཀྱི་ཅིག་ད་རྒྱ་ནག་གི་གནོན་ཤུགས་ཀྱི་ཐོག་ནས་ནེ་པ་ལི་གི་བློ་འདྲི་ཚུལ་དེ་མེད་པ་བཟོས་ཟེར་དགོས་རེད། ཁ་སང་ད་དམག་གི་སྒྲིག་འཛུགས་དེ་མེད་པ་བཟོ་དགོས་ཀྱི་ཁོ་ཚོས་ཀྱི་ཅིག་བཀའ་རྒྱ་བཏང་གི་འདུག་བ། ག་རེ་ཟེར་ན་འདི་བྱས་ཡོང་དུས་སྐབས་སུ་ཨ་ནི་ད་ང་རང་ཚོའི་ངོས་ནས་ད་དེ་ནེ་པཱལ་བཀའ་ལ་མ་ཉན་ན་ཕེ་དེ་བོད་པ་མང་པོ་ཞིག་ཡོད་རེད་བ། གཞིས་ཆགས་རང་ལ་བློ་སྒྲིག་འཛུགས་དམག་སྒར་ཙམ་མ་ཡིན་པའི་གཞིས་ཆགས་ཀྱི་བོད་མི་ད་ང་ཚོའི་ག་རེ་ཟེར་ན་འགོས་དང་གཡུང་ཟེར་དུས་སྐབས་སུ་གཡུང་ཟེར་མི་སེར་མང་པོ་ཞིག་ཡོད་རེད་བ། མི་སེར་དེ་ཚོ་ལ་ཅིག་དཀའ་ངལ་འཕྲད་ཀྱི་དེ་འདྲ་བསམ་བློ་བཏང་དགོས་དུས་རང་བཞིན་གྱིས་ནེ་པཱལ་གྱི་བཀའ་ལ་བརྩི་འཇོག་བྱེད་དགོས་ཀྱི་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་སྐབས་དེ་དུས་བོད་གཞུང་ར་བོད་གཞུང་ངོས་ནས་ཡིན་ན་དགོངས་པ་དེ་འདྲ་བཞེས་ཡོང་དུས་སྐབས་སུ་ཨ་ནི་རྒྱ་ཐུབ་དབང་འདུས་ཡིན་པ་ན་རིམ་པས་ཀྱི་ད་ཁོ་ཚོས་ཀྱི་ཟིན་ཡས་ཀྱི་ནེ་པ་ལི་གི་ཟིན་ཡས་ཀྱི་ཉེན་ཁ་ལོ་ཞིག་མང་བ་བསམ་བྱས་འདུག་སེ་བྲོས་བྱས་འགྲོ་དུས་སྐབས་སུ་ཨ་ནི་རྒྱ་གར་དང་ནེ་པཱལ་གྱི་ས་མཚམས་ཀྱི་དེ་འདྲ་ཅིག་ནས་ཨ་ནི་ནེ་པཱལ་གྱི་ས་སྲུང་དམག་མི་དེ་ཚོས་ཀྱི་མེ་མདའ་བརྒྱབ་བྱས་བཀྲོངས་པ་དེ། ཨ་ནི་དེའི་ནང་ལ་གསལ་པོ་ཞིག་ད་དེ་ངས་དམིགས་བསལ་ཞིག་ད་ག་རེ་ཟེར་ན་གསལ་པོ་ཞིག་ངས་བཤད་འགྲོ་ང་ཡ་ལོ་གཅིག་བྱུང་ལ་བ་ལ། དེ་ཡང་དེ་ག་ནང་བཞིན་གྱི་ད་བློ་སྒྲིག་འཛུགས་ཀྱི་དེའི་ནང་ལ་མི་སེར་དམག་སྒར་དེ་རིམ་པས་ཀྱི་ཅིག་ཕར་ཅིག་འཐོར་བ་ཟེར་ན་ད་དེ་བྱས་བྱས་ཨ་ནི་གནས་སྟངས་དེ་ག་འདྲ་ག་འདྲ་ཆགས་དགོས། དཔེ་བཤད་ན་མཐོ་རིམ་གྱི་མི་སྣ་མང་པོ་ཞིག་དཔེ་བཤད་ན་དྲུང་ཡིག་ལྷ་མོ་ཚེ་རིང་ལྟ་བུ་ཆ་བཞག་ན་ཅིག་ཕེབས་ཏེ་འཛིན་བཟུང་བྱས་ར། འཛིན་བཟུང་བྱས་རྗེས་ཨ་ནི་ཕེབས་ཏེ་ང་ཚོའི་གི་ལོ་རྒྱུས་ཡིག་ཆ་འགའ་ཤས་ལ། དམར་གསོད་བཏང་ཡ་གི་ཁྲིམས་ཐག་བཅད་རེད་ཟེར་དང་དེ་འདྲས་ཤིག་འཁོད་བསྡད་འདུག་བ། ད་དེ་ཚོ་མ་ཡིན་པ་ཨ་ནི་ཕེབས་ཏེ་ག་རེ་ཟེར་ན་ཚེ་བཙོན་གྱི་ཁྲིམས་ཐག་བཅད་རེད་ཟེར། རྗེས་ལ་ད་བཙོན་ཁང་ནས་ཚུར་གློད་གྲོལ་ཐོབ་ར། 80གི་ནང་ལ་གློད་གྲོལ་ཐོབ་ཡིན་པ། ཕལ་ཆེར་79 80དེ་ཚོ་གློད་གྲོལ་ཐོབ་ཡིན་པ། འོ་དེ་འདྲ་ཅིག་ཐོབ་ར། འདི་ཚོའི་གྲས་ལ་ཁོ་རང་གིས་ཅིག་ཕེབས་ཏེ་ནམ་རྒྱུན་ང་ཚོས་ཅིག་བཤད་རྒྱུན་འགའ་ཤས་ཡོད་རྒྱུ་དེ་ཚོ་ནོར་བ་ཡོད་ན་དེ་ཚོ་ལ་ཅིག་དག་སེལ་བྱས་ཏེ་ཡག་པོ་ཞིག་གནང་ཤག་བསམ་བསམ་བྱུང་ལགས། དུས་ཚོད་ཀྱི་རྐྱེན་པས་ངས་དྲི་བ་མཐའ་མ་ཞུ་ཡ་དེ། ད་རྒན་ལགས་ཁྱེད་རང་འདྲ་ཆ་བཞག་ན་ད་ལོ་རྒྱུས་སྨྲ་བ་ཅིག་རེད། དེ་བྱེད་དུས་ཙམ་པ་ལོ་རྒྱུས་སྨྲ་བ་ཅིག་ངོས་ནས་ད་ཅིག་དེབ་དེའི་ཐོག་ལ་ཡང་རྒན་ལགས་ཁྱེད་རང་གིས་ག་སོ་ར་ཕྱོགས་བསྡོམས་སོ་ར་ག་རེ་ཞིག་སྐྱོན་གནང་ས་རེད། རེད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་མི་སོ་སོའི་གི་མི་ཚེའི་ལོ་རྒྱུས་བྲིས་མཁན་མང་པོ་ཞིག་ཡོད་རེད་བ། ད་མང་པོ་ཡོད་དུས་སྐབས་སུ་ང་རང་གི་མཐོང་སྣང་མང་ཆེ་ཅིག་མི་ཚེའི་བར་སྐབས་ཅིག་ནས་མི་ཚེའི་ལོ་རྒྱུས་བྲིས་མཁན་བར་སྐབས་ཅིག་ནས་མང་པོ་ཅིག་ག་རེ་ཟེར་ན་སོ་སོ་དག་སེལ་བྱེད་ཡས་དེ་ལ་ལྟས་ཤུགས་ཆེ་བོ་ཞིག་སོ་སོ་དག་སེལ་ཟེར་ན་ཅིག་ངས་བྱས་ཁོས་བྱས་མ་སོང་ཟེར་ཆོག་མ་རེད། འོ་འདི་འདྲའི་ལུགས་ཅིག་ཤུགས་མང་པོ་ལ་ཅིག་ང་ཚོས་ཐེབས་ཏེ། ཨ་ནི་སྐད་ཆ་ག་རེ་ཡིན་པ་ན་འདི་ཁུངས་དང་ལུང་ག་རེ་ཡིན་པ་དེ་ཞེ་དྲག་ཅིག་ཧ་མ་གོ་མཁན་བཟོ་འདྲ་ཞིག་འོ་འདི་འདྲའི་ཤུགས་ཆེ་པོ་ཡོང་གི་ང་རང་ཚོར་སྣང་འདི་འདྲ་བྱུང་བར་སྐབས་ཅིག་ནས་ད། འོ་ད་ཡིན་པ་ན་དེ་ལམ་འདི་ལ་ཁྱད་ཆོས་ལུགས་གཅིག་ངས་ག་རེ་མཐོང་སོང་ཟེར་ན། ཁོ་རང་གི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ། དཔེ་བཤད་ན་བལ་ཡུལ་ལ་ལས་ཀ་བྱེད་བརྒྱུད་རིམ་ལ་གནས་ཚུལ་ག་རེ་ག་རེ་ག་རེ་བྱུང་སོང་ཟེར་དེ་མིན་ཚོ་ངས་དེ་བྱས་ཡིན་དེ་བྱས་མ་སོང་ཟེར་གི་དེ་དེ་ཉུང་ཉུང་ལ་ཅིག་མཐོང་སོང་། ད་ཕྱི་ཉིན་ད་ཡོད་ཆོག་གི་རེད་བ། ག་རེ་ཟེར་ན་ང་རང་གི་ཚོར་སྣང་ལ་དེ་འདྲ་ཤུགས་ཆེ་བོ་མཐོང་མ་སོང་། ཁོ་རང་ཡང་ཁོ་རང་དག་སེལ་བྱེད་ཀྱི་འདུག་ཨ་ཟེར་གི་གནས་ཚུལ་དེ་ཤུགས་ཆེ་བོ་མཐོང་མ་སོང་། གཉིས་པ་དེ་ལ་སྐད་ཆ་ག་རེ་ཡིན་པ་ན་དེ་ལ་ཅིག་ང་ཚོས་ད་དེང་དུས་བྱས་ཡོད་ན་དཔང་རྟགས་ཅིག་དགོས་ར་པུ་རུབ་དེ་ཁོ་རང་གི་ཁ་ཐུག་ཁ་ཐུག་ལ་དཔེ་བཤད་ན། གནས་ཚུལ་དེ་ཚོ་མར་ཅིག་བྲིས་ཡོང་དུས་སྐབས་སུ་གཞི་རྩའི་ཁོ་རང་ལ་ཆ་རྒྱུས་ཡོད་པ་གང་ཞིག་ལ་ད་རུང་དམ་པའི་ངེས་ཆ་ཡོང་བའི་སྐབས་འདིའི་གི་མི་སྣ་དེ་ཚོ་ལ། དེ་འདྲ་ང་ཚོས་འཚོ་ཞིང་བཞུགས་པ་དེ་ཚོ་མི་སྣ་དེ་ཚོ་ལ་སྐད་ཆ་དྲིས་ཤིང་སྐབས་དེ་གནས་ཚུལ་དེ་འདྲ་རེད་བ། སྐབས་དེ་གནས་ཚུལ་དེ་འདྲ་རེད། དེ་འདྲ་ཡིན་པ་དེ་མི་སྣ་དེའི་མིང་དེ་མེད་དེ་འོག་དེ་ལ་འོག་མཆན་བརྒྱབ་ཅིག་མི་སྣ་འདི་གི་དེ་བྱས་སོང་། འདི་ཚོའི་གྲས་ཁུངས་བཙན་པོ་ཞེ་པོ་རེད་བ། ག་རེ་ཟེར་ན། ཁོ་སྐབས་དུས་ཀྱི་གནས་ཚུལ་དེ་དེ་འདྲ་བྱུང་བ་དེ་མི་སྣ་གཞན་པ་ཅིག་ལ་ཁོ་རང་གིས་ག་རེ་ཐག་ཆོད་པ་དང་བསམ་ཚོད་དེ་མ་ཡིན་པ་ཨ་ནི་གཞན་གྱི་སྐབས་དུས་དངོས་ཡོད་ཀྱི་ལས་ཀ་བྱེད་མཁན་དེ་ཚོ་ལ་སྐབས་དུས་གནས་ཚུལ་དེ་འདྲ་བྱུང་རེད། གནས་ཚུལ་ག་འདྲ་བྱུང་རེད་ཟེར། གསུམ་པ་དེ་ཨ་ནི་སྔོན་མའི་གི་ལོ་རྒྱུས་བྲིས་མཁན་ནོར་བ་ཡིན་ན་མི་ཚེ་ལོ་རྒྱུས་བྲིས་མཁན་ནོར་བ་ཡིན་ན་དེ་ཚོ་ལ་ནོར་ཤག་ཟེར་གི། འདི་ནོར་ཤག་དཔྱད་པ་ག་རེ་ཟེར་ན་ཞིབ་འཇུག་དང་མིའི་ཐོས་སྐྱོ་ཅིག་ལ་ལམ་སང་དཔྱད་པ་མ་བྱས་པའི་གི་ཨ་ནི་ཁོ་རང་བཀོད་བཞག་ཤག་འདི་དངོས་ཡོད་གནས་ཚུལ་དེ་འདྲ་རེད་ཟེར་ཞིག་དངོས་ཡོད་ཀྱི་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་གནས་ཚུལ་མང་པོ་ཡོད་རེད་བ། འདི་ཚོའི་རིགས་ལ་ད་སྤྱི་ཚོགས་ཀྱི་བཤད་ཡམས་འདི་འདྲ་ལ་བརྟག་དཔྱད་མ་བྱས་པའི་སོ་སོའི་དེབ་ནང་ལ་འདི་འདྲ་བྱུང་རེད་ཟེར་འདི་འདྲ་འཁོད་བཞག་རྒྱུ་འདི་ཚོ་ལ་འདི་འདི་འདྲ་མ་རེད། འདི་འདི་འདྲ་རེད་ཟེར་གི་ཁོ་རང་གི་དགག་བཞག་ཟེར་དགོས་མ་རེད་བ། དགག་བཞག་དང་གསལ་བཤད་བྱས་ཤག་འདི། ད་ང་རང་གི་ལེགས་ཆ། དེབ་འདིའི་ནང་གི་ལེགས་ཆ་ལོ་གཅིག་འདི་ཚོ་གསུམ་ཅིག་དམིགས་བསལ་གྱི་ད་དེ་འདྲ་བྱུང་བ་ན་དེབ་དེ་ཁུངས་དག་པོ་དང་ང་ཚོས་ཞིབ་འཇུག་བྱེད་མཁན་ཞིག་པ་ན་ཁོ་རྒྱུ་ཆ་ལས་ཕར་བེད་སྤྱོད་བྱས་པ་ན་ཁུངས་བཙན་པོ་ཞིག་ལ་བརྩི་ཐུབ་པའི་གི་ཅིག་འདུག་ཁྱད་ཆོས་ལོ་ཞིག་དེ་འདྲ་ཞིག་མཐོང་སོང་། ལགས་ལགས་སོ་རྒན་ལགས། ད་དེ་རིང་དུས་ཚོད་རྐྱེན་པས་ང་ཚོས་ཨ་ནི་ལེ་ཚན་འདི་ཞུ་མཚམས་ད་ག་བཞག་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་ཞུས་ཟིན་པ་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།